སྨྱོན་པ་འདྲ། Oh shit, the Yeezys. Say hi, brother. Hi, welcome to your channel, bro. ཨོ་ཧི་རོ་ལེ་སོ། ཧི་རོ་ལེ་སོ། ཨ་མ་ལ་ཡང་གད་མོ་ཨེ་ཤ་རེ་ཁྱེད། ཁྱོད་ན་ཡོད་པ་ཁྱི་ལས་དེ་ར་དེ་ཨ་མ་གྱོན་དུ་ཤི། Amiri, che condoni. I think you will like this, right? I saw you wearing this last time, though. Oh, okay. Ultra Boost. Wow. So. 75. རེད་ཅེས་སུ་པར་བོལ་ཁ་ཅིག་Yeah, guys, see you guys. Okay, bye bye. See you guys. Hey. Yo. ག་ཚོད་འདོད་པ། Chilling. Change. Chilling, chilling. Ah, chilling. Yeah. It's supposed to be chill, you know? ನಮ್ಮೂರು ಮೈಸೂರು, ಅಯ್ಯಪ್ಪ. Guys, first let's sit down. སྨྱོན་པ་རེད། ཨོ་ཧར་ཉ་ལེ་མ་ཤུམ། མ་ཤུམ་ཡོད་ལེ་ཡིན་ཏེ། མ་ཤུམ་འདུག་ཨ་དེ། དེ་པེ་ཤོ་ཀེམ་དང་པོ་ལ་ཟི་ག་སྒོར་མོ་50་རེད་ཤག་ཟེར། Very healthy. Alright. ཀ་རེ་ལ་འདུག་ཨ། དེ་ཚོ་ཀ་མོན་འགྲོ། You know? ཚང་མ་ཕེ་རེ་ཤི་རེད་ཤག་ཡག་པོ་དཔེ་འདུག་ཚང་མ་ལས་དོན་ཞུ། ངས་མི་ལྟ་དེ་དེ། སྨྱོན་པ་རེད་ལ། མི་ཡོད་མོ། Guys, ངས་ཞྭ་མོ་འདི། ད་ལྟ་ཉུང་ཉུང་གི་དུས་ཚོད་དེ་རེད། ད་ལྟ་ཉུང་ཉུང་གི་དུས་ཚོད་དེ་རེད་ད། Who's this? ཡ་ཡ་ཡ། ཡ་ཡ་ཡིན་ད་ཡིན་ད། By the way, hi. By the way, hi बोल दे, hi. Hi. Hi बोल दे, hi. མེད་ལ་ཁྱོད་རོགས་མ་རེད། Oh, oh, oh. By the way, ད་ལྟ་དེ་དུབ་ཤོད་རྒྱག་གི་དུས་ཚོད་རེད་ཤག་ཉུང་བ་ལ་སའི་དུས་ཚོད་རེད་ཤག་ཨ་ནི་ཡ་ད་སྐོར་ར་འགྲོ་སྐྱ་ནས་དམིགས་བསལ་ཉོ་དགོས་ཡ་ད་ཁེ་མེད་ཡ། ང་ཟླ་བ་གཅིག་བསྡད་ཡ་འགྲོ་ད་ཨ་ཅག་གི་མང་པོ་འདུག་ཐུབ་ཟ། ཨ་ནི་སབ་སི་ཀ་རའིབ་ཁྱོད་ཆེ་ན་ཁ་ཅིག་ཁ་ཅིག་ན་ས། ཡུ་བ་ས་འདི་གོ་རེད་གཅིག་པ་གཅིག་འདི་གོ་རེད་གཅིག་པ་གཅིག་ཡིན། ལའིཀ་དང་འདི་ཞིག་འགྲོ་གོ་མ་རེད། འདི་འདི་སབ་སི་ཀ་རའིབ་བྱེད་པས། སབ་སི་ཀ་རའིབ་བྱེད་ན། སབ་སི་ཀ་རའིབ་བྱེད་ན་གྱོང་ག་ཡོད་རེད། སབ་སི་ཀ་རའིབ་བྱེད་ན་ཡག་པོ་རེད། ཁྱོད་བྱེད་མ་རེད། ཐེ་བ་ཡོད་ཞུ་མ་རེད། ཁྱོད་བ་འདྲེ་ལི་ལུག་ཡ། འདི་ལོ་ག་རེད། ཨ་ན་ཀོ་ཙི་ཀིར། ཙི་ཀོ་ཙི་ཀིར། ཀོ་ན་སིང་དོ་ར། ཨ་མ། ངའི་ཨ་མའི་ནི་ཚ་ལོ་མ་ལ། སྒྲུང་ཤེས་སོང་། ཨ་ཡ་ཡ་ད་ད་རེས་ནས་འདི་བྱུང་ར་སབ་སི་ཀ་རའིབ་ཡིན་པ་ར། ཨ་ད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 ་སབ་སི་ཀ་རའིབ་ལུག་རོ་ཨེ། ཨ་ས་ཇེ། ཏུ་ཡིན་ནོ། Damn it. All right, let's go. Let's go from this side. རེད་ཡོང་། རེད། རེད། Damn it. Damn it. This is my hometown. Biggest market. Only happens on Thursday. So this is the last Thursday right before our New Year. So there's a lot going on. དཔེ་ཡག་པོ་འདུག་སྨྱོན་པ་རེད་ཤག་ཡག་པོ། ཡིན་པ་ར་སྨྱོན་པ་ར། ད་ཉལ་དུས་ཚོད་མ་རེད་ད། ཁ་མའི་དུས་ཚོད་རེད་ད། ཁྱོད་རེད། སུས་ལ། སུས་ལ། རྒན་ལགས་ལ་ཟེར། ང་ཧང་མེད་འགྲོ། རྒན་ལགས་གཅིག་རྒན་ལགས་གཅིག་ལ་ལྟ། རྒན་ལགས་གཅིག་ལ་ལྟ། རྒན་ལགས་གཅིག་ལ་ལྟ། དྲི་བ་གཅིག་ལེན་གྱི། དྲི་བ་གཅིག་ལེན་གྱི། རྒན་དྲི་བ་གཅིག་ལེན་གྱི། ཆུ་ཚོད་ཡག་པོ་ལི་དེ་ལས་ཆ། ཆུ་ཚོད་དེ་སྐད་གྲགས་འགྲོ་རྒན་ལགས་ཟེར། དེ་བཀྲ་ཤིས་བདེ། བཀྲ་ཤིས་བདེ་རེད་ད། ད་རེས་ད་རེས་ཆིབས་བསྒྱུར་ལ་ཚང་མ། नहीं, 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 सोचिए मत, सब्सक्राइब कीजिए।